ཚང་མ་ལ་འཚམས་ཞུ། ང་སང་ཉིན་རིམ་པ་དོན་གྲུབ་ཡིན། དེ་རིང་ནི་སྤྱི་ལོ་2025གི་སྤྱི་ཟླ་12པའི་ཚེས་4གཟའ་ཕུར་བུ་རེད། དེ་ནི་ང་གསར་འགྱུར་ལེ་ཚན་ཡིན་ད་ལ་ཡང་ད་ཉེ་ཆར་ཨུ་རུ་སུའི་སྲིད་འཛིན་པུ་ཏིན་དང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་དམིགས་བསལ་སྐུ་ཚབ་བར་རྒྱལ་ས་མོ་སི་ཀོ་ལ་ཐུག་འཕྲད་ཀྱིས་ཉེ་ཆར་གསར་གཏོད་བྱས་པའི་གི་ཞི་བའི་གྲོས་ཆོད་སྐོར་ལ་གླེང་སློང་བྱས་པ་རེད། དེའི་སྐོར་གྱི་གནས་ཚུལ་ཅི་ཙམ་བྱས་པ་རྣམ་པ་ཚོས་མཉམ་དུ་རིམ་པས་གཟིགས་རོགས་གནང་། ད་ལྟ་ང་ཚོ་བརྒྱུད་ལམ་ཁག་ལ་གླེང་སློང་ཤུགས་ཆེན་འགྲོ་བསྡད་པའི་གི་གནས་ཚུལ་གཅིག་ནི། ད་ཉེ་ཆར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨུ་རུ་སུ་དང་ཡུ་ཁུ་རེན་གྱི་དཀའ་ངལ་དེ་འདུམ་འགྲིག་གི་ཆེད་དུ་བཏོན་པའི་གི་ཞི་བའི་གྲོས་འཆར་སྐོར་གྱི་གནད་དོན་དེ་ཆགས་བསྡད་ཀྱི་འདུག་ད་སྤྱིར་བཏང་བྱས་པ་ཡིན་ན་ཞི་བའི་གྲོས་འཆར་སྐོར་གྱི་གནད་དོན་དེ་དང་འབྲེལ་བའི་གི་གནས་ཚུལ་སྤེལ་ཐེངས་འདི་གསུམ་པ་དེ་ཆགས་ཡོད། ག་རེ་ཟེར་ན་གཙོ་བོ་ད་ཐེངས་འདིའི་ཞི་བའི་གྲོས་འཆར་དང་འབྲེལ་བའི་གི་གནས་ཚུལ་དེའི་ཐད་ལ་འཕེལ་རིམ་གསར་པ་ཅིག་མུ་མཐུད་དུ་ཅིག་འགྲོ་དགོས་པ་སོང་ཙང་དེ་དང་འབྲེལ་བའི་གནས་ཚུལ་དེ་ཚོ་རིམ་པས་ཅིག་སྤེལ་དགོས་ཆགས་སོང་། འདི་རེད། ད་ལྟའི་གི་ཆ་ལ་ཡིན་ན། ད་གནས་ཚུལ་དེ་ག་འདྲ་ཅིག་སོན་བསྡད་ཡོད་རེད་ཟེར་ན། ད་ཉེ་ཆར་ཨུ་རུ་སུ་གི་སྲིད་འཛིན་པུ་ཏིན་དང་སྲིད་འཛིན་ཌོ་ནལ་ཊམ་གྱི་དམིགས་བསལ་སྐུ་ཚབ་སི་ཊིབ་ཝིཊ་ཁོབ་དང་ཁོ་རང་གི་ལས་རོགས་ཀྱིས་ཨུ་རུ་སུ་གི་རྒྱལ་ས་ལ་ད་ཐུག་འཕྲད་དུ་བྱས་པའི་གི་གནས་ཚུལ་ཆགས་བསྡད་འདུག་ད་ཐེངས་འདི་གི་ཐུག་འཕྲད་དེ་ནི་ད་ཧ་ཅང་གི་གལ་འགངས་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་སྤྱིར་བཏང་བྱས་ན་ཨུ་རུ་སུ་དང་ཡུ་ཁུ་རེན་གྱི་དམག་འཐབ་དེ་ད་རྒྱལ་ཁབ་གཉིས་པོ་ལ་ད་དོ་ཕོག་གནོད་སྐྱོན་ཚབས་ཆེན་ཅིག་འགྲོ་གི་ཡོད་པ་གི་བྱེད་ཀྱི་ཡོད་པ་མ་ཟད། འཛམ་གླིང་ཧྲིལ་པོ་གི་དཔལ་འབྱོར་དང་དེ་བཞིན་གྱི་ད་ཅིག་བདེ་འཇགས་ལ་ཧ་ཅང་གི་ཤུགས་ཆེན་པོ་ཅིག་འབྲེལ་གྱི་ཡོད་པའི་གནས་སྟངས་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་ཐེངས་འདི་གི་ཕྱོགས་གཉིས་པོའི་གི་ཐུག་འཕྲད་འདི་ནི་ཧ་ཅང་གི་གལ་འགངས་ཆེན་པོ་ཅིག་ཏུ་ཆགས་བསྡད་ཀྱི་ཡོད་རེད་ལ། དེ་བཞིན་གྱི་ཐེངས་འདི་གི་ད་སྲིད་འཛིན་པུ་ཏིན་དང་དེ་ཨ་རི་གི་དམིགས་བསལ་སྐུ་ཚབ་སི་ཊིབ་ཝིཊ་ཁོབ་དང་ཁོ་རང་གི་ལས་རོགས་ཀྱི་མཉམ་འཛོམས་ཀྱི་ཐུག་འཕྲད་འདི་ནི་ད་ཀྱི་ལོ་བརྒྱུད་རིམ་གྱི་རིང་པོ་ཅིག་ཕྱིན་པའི་གི་དཀའ་ངལ་གྱི་ད་མཇུག་འབྲས་ཅིག་ཆགས། དཀའ་ངལ་མང་པོ་ཅིག་བརྒྱུད་ཐུབ་པའི་གི་མཇུག་འབྲས་ཅིག་ཡང་ཆགས་བསྡད་ཀྱི་ཡོད་རེད། ཁ་སང་ཐོག་མར་སྲིད་འཛིན་ཌོ་ནལ་ཊམ་གྱིས་དོན་ཚན་28འཁོད་བསྡད་པའི་ཞི་བའི་གྲོས་འཆར་དེ་བཏོན་ཟིན་པའི་རྗེས་ལ་ཡང་། དེ་ལ་ཡང་ཡུ་ཁུ་རེན་གྱི་ངོས་ནས་ཁས་ལེན་བྱེད་མི་ཐུབ་པའི་གནས་སྟངས་ཅིག་ཆགས་བྱས། དེ་ལ་ཡང་བསྐྱར་དུ་བསྐྱར་སྒྲིག་གི་རིམ་པ་ཅིག་ཏུ་ཕྱིན་པ་རེད། དེ་ལ་བསྐྱར་སྒྲིག་ཅིག་ཕྱིན། དེ་ཙམ་མ་ཟད་ཀྱི་ད་ཕྱོགས་གཉིས་པོའི་གི་ཨ་རི་དང་དེ་བཞིན་ཡུ་རོབ་དང་། དེ་བཞིན་གྱི་ད་ཨུ་རུ་སུ་དང་ཡུ་ཁུ་རེན་གྱི་འཐུས་མི་ཅིག་ཡང་ནས་བསྐྱར་དུ་མང་པོ་ཅིག་ལ་ཡང་དུས་སུ་འབྲེལ་གཏུག་བརྒྱུད་རིམ་མང་པོ་ཅིག་ཕྱིན་བྱས་ནས། དེ་འདྲའི་གི་གནས་ཚུལ་མང་པོ་ཅིག་བརྒྱུད་ད་ལྟའི་གི་ཆ་ལ་ཡིན་ན་ད་མཐའ་མའི་གི་ཐག་གཅོད་བྱེད་སའི་གི་གནད་དོན་ཅིག་ལ་སོན་བསྡད་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ཐེངས་འདི་གི་གནད་དོན་གྱི་ད་ཐུག་འཕྲད་འདི་གི་སྐབས་སུ་ཡང་ད་དོན་འབྲས་ཆེན་པོ་ལབ་རེད། ཐག་གཅོད་ཆེན་པོ་གི་གནད་དོན་གང་ཡང་བྱེད་ཐུབ་མེད་པའི་གི་གནས་སྟངས་དེ་ཚོ་ཆགས་བསྡད་ཀྱི་འདུག་ཡིན་ན་ཡང་ད་ཀྱི་ཐེངས་འདི་གི་ཐུག་འཕྲད་དང་ཐུག་འཕྲད་འདིའི་སྐབས་སུ་དོན་དམག་མཇུག་སྡོམ་ཐུབ་ཡ་གི་ཐག་གཅོད་ཆེན་པོ་དེ་འདྲ་གི་གང་ཡང་བྱེད་ཐུབ་མེད་པ་ཡིན་ན་ཡང་། ད་ད་ལྟའི་གི་ཐུག་འཕྲད་འདི་ནི་དཀའ་ངལ་དེ་ཕྱོགས་གཉིས་པོའི་གི་དམག་འཐབ་དེ་ད་སེལ་བའི་གི་ལམ་ཁ་ཡང་དག་པ་ཅིག་ལ་གོམ་པ་རིམ་སྤོས་སུ་སྤོ་གི་ཡོད་པ་དང་། ད་ད་ལྟའི་གི་མཇལ་འཕྲད་དེ་ཚོ་བྱས་པ་དེ་ཚོ་ནི་དཀའ་ངལ་དེ་སེལ་བའི་ཆེད་དུ་འཇུག་དགོས་པའི་གི་རིམ་པའམ་འཇུག་དགོས་པའི་ལམ་ཁ་ཅིག་ཏུ་ད་ལྟའི་ཆ་ལ་ངོས་འཛིན་བྱེད་བསྡད་ཀྱི་ཡོད་པ་རེད། ད་རིམ་པས་ཀྱི་ཕྱོགས་གཉིས་པོའི་གི་འཐུས་མི་ཡང་ཕྱོགས་གཉིས་པོའི་གི་འཐུས་མི་ཐུག་འཕྲད་ཀྱི་བསྐྱར་དུ་གི་ད་ཅིག་དེ་འདྲའི་གི་ཐབས་ལམ་བརྒྱུད་ནས་དཀའ་ངལ་དེ་རིམ་པས་ཀྱི་སེལ་ཐུབ་ཡས་ཀྱི་རེ་བ་མུ་མཐུད་ནས་འདུག་སེ་བྱེད་དགོས་པ་རེད་འདུག་ཐེངས་འདི་གི་ད་སྤྱིར་བཏང་བྱས་ན་ད་རྣམ་པ་ང་ཚོས་ཧ་གོ་གནད་དོན་གཅིག་ག་རེ་ཡོད་རེད་ཟེར་བ་ཡིན་ན། ད་ཁ་སང་ཐོག་མར་ཞི་བའི་གྲོས་འཆར་དེ་འགོ་བཙུགས་པ་ནས་བཟུང་བྱས་ནས་དམག་སའི་གི་གནས་ཚུལ་དེ་ཡང་ཛ་དྲག་ཆེ་རུ་ཅིག་ཕྱིན་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། ད་ཤུགས་རྐྱེན་དེ་ལ་ད་འགལ་ཟླ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། ཕྱོགས་གཅིག་ལ་ཡང་ཞི་བའི་གྲོས་འཆར་གྱི་ལས་རིམ་ཅིག་འགྲོ་བསྡད་ཡོད་རེད། ཡིན་ན་ཡང་ད་དམག་སའི་གི་གནས་ཐབས་དེ་མཚམས་འཇོག་མེད་པ་དེ་ལས་དྲག་ཤུགས་ཆེ་རུ་འགྲོ་བའི་གི་གནས་སྟངས་ཛ་དྲག་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་ག་རེ་བྱས་ནས་བྱུང་གི་ཡོད་རེད་ཟེར་བ་ཡིན་ན། ད་ད་ལྟའི་གི་ཕྱོགས་གཉིས་པོའི་གི་གྲོས་འཆར་གྱི་མཇལ་འཛོམས་ཀྱི་ཐུག་འཕྲད་དུ་བྱས་བྱས་ནས་དེ་གླེང་སློང་ཤུགས་ཆེན་མང་པོ་ཅིག་བྱས་པ་ཡིན་ན་ཡང་། ད་གནད་དོན་ཁག་ལ་ཐག་གཅོད་བྱེད་མི་ཐུབ་པའི་གི་རྒྱུ་མཚན་གཙོ་བོ་ག་རེ་རེད་ཟེར་བ་ཡིན་ན། ད་སྲིད་འཛིན་ཌོ་ནལ་ཊམ་གྱིས་བཏོན་པའི་གི་དོན་ཚན་དེ་ཚོ་ནང་ལ་ཡང་ས་ཆའི་བདག་དབང་གི་སྐོར་གྱི་གནད་དོན་དེ་རེད། ད་ལྟ་ཨུ་རུ་སུ་གི་འོག་ལ་ཡོད་བསྡད་པའི་ས་ཆ་ཟིན་བསྡད་པའི་ས་ཆ་མང་པོ་ཅིག་ཨུ་རུ་སུ་ལ་ཁྲིམས་མཐུན་སྒོ་ནས་བདག་དགོས་པའི་གི་མཚོན་པའི་གི་དེ་བཞིན་གྱི་ཡུ་ཁུ་རེན་གྱི་དམག་མི་གི་ཁ་གྲངས་སྟངས་འཛིན་བྱེད་རྒྱུ། ཚད་བཀག་བྱེད་རྒྱུ་དེ་ཚོ་གི་གནད་དོན་འགའ་ཤས་ཀྱི་ཐོག་ལ་ཡང་ད་ཕྱོགས་གཉིས་པོའི་གི་ཞི་བའི་གི་ད་ཅིག་འདུམ་འགྲིག་མི་ཡོང་གི་གནད་དོན་ད་གལ་ཆེ་ཤོས་དེ་ཚོ་ཡིན་པ་སོང་ཙང་། ད་དམག་ས་ལ་ཡང་ད་ཕན་ཚུན་ཐོར་བུ་བྱེད་ཀྱི་ནི་ད་དམག་སའི་སྒང་ལ་ཡང་ སུ་གིས་རྒྱལ་ཁ་ཤུགས་ཆེན་པོ་བླང་གི་ཡོད་ན། ད་དེ་གི་ཕམ་ཉེས་དམག་ས་དེ་ལ་ཕམ་ཉེས་བྱུང་མཁན་དེ་ལ་ད་གནོན་ཤུགས་ཆེན་པོ་ཅིག་ཏུ་འཕྲད་ཀྱི་ཡོད་པ་རེད། ག་རེ་ཟེར་ན་ད་ལྟའི་ཆ་ལ་ད་ཡུ་ཁུ་རེན་གྱི་དམག་ས་གི་གནས་སྟངས་བྱས་ན་ཡུ་ཁུ་རེན་གྱི་དམག་ཅིག་མུ་མཐུད་ནས་ཤོར་བསྡད་ཀྱི་ཡོད་པ་དང་། དེར་རྐྱེན་བྱས་ནས་ད་ས་ཆ་མུ་མཐུད་དུ་ཤོར། དེ་བཞིན་གྱི་དམག་ས་ལ་ཡ་ད་དམག་མི་ཤི་རྨས་འབོར་ཆེན་ཅིག་ཏུ་བྱུང་བ་ཡིན་ན། དེ་ད་ལྟའི་གི་ཞི་བའི་གྲོས་འཆར་གྱི་གནད་དོན་འགའ་ཞིག་ལ་ཐག་གཅོད་ཁས་ལེན་དགོས་པའི་གནས་སྟངས་དེ་ཚོ་ཆགས་འགྲོ་ཡོད་རེད། སོང་ཙང་གནས་ཚུལ་དེ་འདྲ་ལ་བརྟེན་བྱས་ནས་ཁ་སང་ཉེ་ཆར་ད་ཅིག་ཞི་བའི་གྲོས་འཆར་དེ་འགོ་བཙུགས་པ་ནས་དུས་མཚུངས་སུ་ཕྱོགས་གཉིས་པོའི་གི་དམག་སའི་གི་གནད་དོན་དེ་ཡང་ཅིག་ངར་ཤུགས་ཆེ་རུ་དང་སྟོབས་ཤུགས་ཆེ་རུ་འགྲོ་དགོས་པའི་གནས་སྟངས་དེ་ཚོ་ཆགས་བསྡད་ཡོད་རེད། དེ་རིང་ལ་ཉེ་ཆར་དེ་ཐེངས་འདི་གི་ཕྱོགས་གཉིས་པོའི་གི་འཐུས་མི་རྒྱང་འཛོམས་མ་བྱས་པའི་སྔོན་ལ་ཡ་སྔོན་ཙམ་ལ་ཡ་ཨུ་རུ་སུ་གི་ངོས་ནས་ད་ཉེ་ཆར་ཁོ་གཉིས་ཀྱི་ཕྱོགས་གཉིས་པོའི་གི་དམག་མི་གི་འཐབ་འཛིང་ཤུགས་ཆེན་བྱས་བསྡད་པའི་གྲོང་ཁྱེར་པོ་ཀོ་རོ་སི་ཀི་ཟེར་ཡ་གི་གྲོང་ཁྱེར་དེ་ད་འཛིན་བཟུང་བྱས་ཚར་བའམ་དབང་སྒྱུར་བྱས་ཚར་བའི་གི་གསལ་བསྒྲགས་དེ་ཚོ་བྱས་ཡོད། སྤྱིར་བཏང་བྱས་པ་ཡིན་ན་ད་པོ་ཀོ་རོ་སི་ཀི་ནི་ས་གནས་དེ་ནི་གྲོང་ཁྱེར་ཡང་ས་གནས་དེ་ནི་ད་ཧ་ཅང་གི་གལ་འགངས་ཆེན་པོ་གི་གནད་དོན་ཞིག་ཆགས་བསྡད་ཡོད་རེད། སྤྱིར་བཏང་བྱས་ན་པོ་ཀོ་རོ་སི་ཀི་ས་ཆ་དེ་ད་སྔོན་མའི་དམག་འཛིང་མ་ཆོད་ཀྱི་སྔོན་ལ་ཆ་མཚོན་པ་ཡིན་ན། དེ་ནི་ད་ཅིག་འགྲིམ་འགྲུལ་བྱེད་ས་དང་། ད་རླངས་འཁོར་འགྲོ་སའི་གི་ལམ་ཁ་རེད། དེ་བཞིན་གྱི་མེ་འཁོར་འགྲོ་སའི་གི་ལམ་ཁ་གི་ཡོད་བསྡད་པའི་གི་ད་ཧ་ཅང་གི་འགྲིམ་འགྲུལ་བྱེད་སའི་གི་ལྟེ་གནས་གལ་ཆེན་ཅིག་ཆགས་བསྡད་ཀྱི་ཡོད་པ་མ་ཟད། ས་གནས་འདི་ལ་ཡ་ད་མི་མང་ཁྲི་6་ཙམ་འཚོ་སྡོད་བྱེད་ཀྱི་ཡོད་པའི་གི་ས་གནས་གལ་ཆེན་ཅིག་ཆགས་ཀྱི་ཡོད་རེད། གཅིག་མཚུངས་སུ་ད་ད་ལྟའི་གི་དམག་ཅིག་ཕྱོགས་གཉིས་པོའི་དམག་འཐབ་བྱས་ཟིན་པའི་རྗེས་ལ་ཡིན་ན་ཡང་ད་ད་ལྟའི་གི་ལམ་ཁ་དེ་ཚོ་ཡང་མེ་འཁོར་གི་ལམ་ཁ་དེ་ཚོ་བརྒྱུད་ནས་ད་དམག་གི་མཐུན་རྐྱེན་སྐྱེལ་འདྲེན་བྱེད་ཡ་གི་མཚོན་པའི་གི་ད་ཅིག་ཧ་ཅང་གི་གནད་འགག་ཆེ་བའི་གི་ས་གནས་ཅིག་ཏུ་ཆགས་བསྡད་ཡོད་རེད། ད་ད་ལྟའི་ཁོང་ཚོ་ལ་ཡ་བྱས་པ་ཡིན་ན་ད་ད་ལྟའི་པོ་ཀོ་རོ་སི་ཀི་ས་ཆ་དེ་ནི་ད་ཌོ་ནེ་སི་ཀི་ས་ཆ་དེ་ནས་ཡང་འཛུལ་ཞུགས་བྱེད་སའི་གི་ད་རྒྱལ་སྒོ་ལྟ་བུ་ཅིག་རེད། དེ་འདྲ་ཆགས་ཏེ་དེ་འདྲ་སོང་ཙང་ས་གནས་དེའི་ཕྱོགས་གཉིས་ཀའི་གི་སྒོ་ནས་གནད་དོན་གནད་འགག་ཡོད་བསྡད་པའི་གལ་གནད་ཀྱི་ས་ཆ་གལ་ཆེན་པོ་ཞིག་ཆགས་ཡོད་པ་སོང་ཙང་། འདས་པའི་ཟླ་བ་18་ཙམ་གྱི་རིང་ནས་ཡང་ཨུ་རུ་སུ་གི་ངོས་ནས་ས་གནས་འདིར་ཡང་ད་དམིགས་འབེན་དུ་འཛིན་བྱས་ནས་ཀྱི་དམག་འཐབ་དང་དེ་བཞིན་འཆར་གཞི་བཏིང་བྱས་ད་དམག་འཐབ་ཤུགས་ཆེན་གྱིས་མུ་མཐུད་དུ་བྱས་པའི་མཇུག་དེ་ལ་ཡང་ད་ལྟའི་ཆ་ལ་ཡིན་པ་ཡིན་ན་ད་ས་ཆ་དེ་བཙན་བཟུང་བྱས་ཚར་བའི་གི་གནས་སྟངས་གསར་འགྱུར་ཅིག་འགྲོ་བསྡད་ཡོད་པ་རེད། ཟླ་བ་སྔོན་མ་ནང་ལ་ཡང་ཡུ་ཁུ་རེན་གྱི་ས་གནས་དེ་ལ་ཡང་ད་དམག་གི་སྟོབས་ཤུགས་ཀྱི་ཁ་སྣོན་དུ་བཏང་ཡོད་པ་རེད། དེ་ནང་ལ་ད་Special Force ལབ་ར་ཆེད་སྦྱོང་ཆེད་ལས་ཀྱི་ད་དམིགས་བསལ་གྱི་དམག་མི་དེ་འདྲས་ཀྱི་མཉམ་དུ་ཐེ་བའི་གི་དམིགས་བསལ་གྱི་དམག་མི་ཐེ་བའི་གི་ད་དམག་གི་སྟོབས་ཤུགས་ཁ་སྣོན་དུ་བཏང་ཡོད་པ་ཡིན་ན་ཡང་ད་ས་གནས་དེ་དུས་སུ་ཅིག་མུ་མཐུད་ནས་ཉང་སྲུང་སྐྱོབ་མ་ཐུབ་པ་ད་ལྟའི་ཆ་ལ་ཡིན་པ་ཡིན་ན་དུས་སུ་ཨུ་རུ་སུ་ལ་ཤོར་ཚར་བའི་གི་གནས་སྟངས་དུ་ཆགས་བསྡད་ཡོད་རེད། ཡིན་ནའི་ད་ད་ལྟའི་གལ་ཏེ་ད་ད་ལྟའི་ཨུ་རུ་སུ་གིས་བརྗོད་བསྡད་པའི་གི་སྤེལ་བསྡད་པའི་གནས་ཚུལ་དེ་ད་གལ་ཏེ་དངོས་གནས་ཡིན་པ་ཡིན་ན་ད་དེ་ནི་ཡུ་ཁུ་རེན་ལ་ཧ་ཅང་གི་ད་ཅིག་མཐུན་རྐྱེན་དམག་གི་མཐུན་རྐྱེན་མཁོ་སྤྲོད་བྱེད་སའི་དམག་གི་མཐུན་རྐྱེན་གྱི་ད་སྐྱེལ་འདྲེན་བྱེད་སའི་གི་བརྒྱུད་ལམ་ད་ཧ་ཅང་གལ་ཆེན་པོ་ཅིག་མེད་པ་ཆགས་འགྲོ་གི་ཡོད་པའི་གནས་སྟངས་ཆགས་བསྡད་ཀྱི་ཡོད་པ་མ་ཆགས་ཀྱི་བསྡད་པ་ཡོད་པ་དང་། ཨུ་རུ་སུ་ལ་ཆ་མཚོན་པ་ཡིན་ན་ས་གནས་དེའི་བརྒྱུད་ནས་ད་ཡུ་ཁུ་རེན་གྱི་བྱང་ཕྱོགས་དང་ནུབ་ཕྱོགས་སུ་མུ་མཐུད་ནས་ད་ཕར་རྒོལ་བྱེད་རྒྱུ་ཡང་ས་ཆ་འཛིན་རྒྱུ་གི་དེ་ལ་ཡང་ད་ལྟེ་གནས་གལ་ཆེན་པོ་ཅིག་ཏུ་ཟིན་ཚར་བའི་གི་གནས་སྟངས་དུ་ཆགས་བསྡད་ཀྱི་ཡོད་རེད། ཐེངས་འདི་གི་གནས་ཚུལ་འདི་ལ་ཡང་ཡུ་ཁུ་རེན་གྱི་ངོས་ནས་དེ་ལ་ཡང་ཅིག་ཁས་ལེན་བྱེད་ཀྱི་མེད་པ་ཡིན་ན་ཡང་། ད་ཐེངས་འདི་གི་སྲིད་འཛིན་ཌོ་ནལ་ཊམ་གྱི་དམིགས་བསལ་སྐུ་ཚབ་དང་སྲིད་འཛིན་པུ་ཏིན་གྱི་ཐུག་འཕྲད་ཀྱི་ཚོགས་མི་གི་ཐུག་འཕྲད་མ་བྱས་པའི་ཆུ་ཚོད་1-2་ཙམ་སྔོན་ལ་ཡང་། ཨུ་རུ་སུ་གི་བདེ་སྲུང་གི་བློན་ཆེན་གྱིས་དྲ་ཐོག་སུ་བརྙན་ཅིག་སྤེལ་བ་བརྙན་ཅིག་བཞག་ཡོད་པ་དེའི་ནང་ལ་ཡིན་ན། ད་ལྟའི་གི་པོ་ཀོ་རོ་སི་ཀི་གྲོང་ཁྱེར་དེའི་ནང་ལ་ཡང་ཨུ་རུ་སུ་གི་དམག་མི་དེ་ཚོ་དུས་སོ་སོ་གི་རྒྱལ་དར་འཕྱར་བྱས་ནས་ས་ཆའི་རྒྱལ་ས་གི་ལྟེ་བ་དེ་ཚོ་ལ་འགྲོ་སྐྱོད་བྱས་བསྡད་པའི་བརྙན་དེ་ཚོ་ཅིག་མཐོང་ཡོད་པ་རེད། དེ་ད་ལྟའི་སོང་ཙང་ད་ལྟའི་གི་ཆ་ལ་དམག་སའི་རང་གི་གནས་སྟངས་དེ་ཆགས་པ་ཡིན་ན་ད་ཨུ་རུ་སུ་ལ་རྒྱལ་ཁ་ཤུགས་ཆེན་པོ་ཅིག་ཐོབ་འགྲོ་གི་ཡོད་པའི་གི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་བཞིན་ནི་ལ་ད་ཐེངས་འདི་གི་ཁོ་གཉིས་ཀྱི་མཇལ་འཕྲད་དེའི་སྐབས་སུ་ད་དོན་འབྲས་སྨིན་པོ་ཅིག་བྱུང་མེད་པ་ཡིན་ན་ཡང་ཨ་རི་གི་འཐུས་མི་གི་ངོས་ནས་ཡང་བརྗོད་ཡ་བྱས་པ་ཡིན་ན་ཐེངས་འདི་གི་ད་ཕྱོགས་གཉིས་པོའི་གི་ཐུག་འཕྲད་དེ་ད་ཧ་ཅང་གི་ཕན་ཐོགས་ཆེན་པོ་དང་དོན་འབྲས་སྨིན་པོ་ཅིག་བྱུང་སོང་གི་སྐོར་གསར་འགོད་པར་དུ་སུ་བརྗོད་ཡོད་ལ། ཨུ་རུ་སུ་གི་ངོས་ནས་ཡིན་ན་ཡང་གཅིག་མཚུངས་སུ་དེ་གི་ཐུག་འཕྲད་དེ་གལ་འགངས་ཆེན་པོ་ཡིན་པའི་སྐོར་དུ་སུ་བརྗོད་ཡོད། དེ་བཞིན་ལ་ད་ཉེ་ཆར་སྲིད་འཛིན་པུ་ཏིན་གྱིས་གནད་དོན་དེ་དང་འབྲེལ་བའི་སྐོར་བརྗོད་ཡ་བྱས་པ་ཡིན་ན། ད་ད་ལྟའི་གི་ཆ་ལ་གནད་དོན་དེ་ཚོ་གི་ཐད་ལ་ཡང་ ནུབ་ཕྱོགས་ཀྱི་རྒྱལ་ཁབ་ཚོ་ཡུ་རོ་པིན་རྒྱལ་ཁབ་ཚོས་ཀྱིས་ད་ཐེ་བྱུས་ཤུགས་ཆེན་ཅིག་བྱེད་ཀྱི་ཡོད་པ་དང་། དེ་སྲིད་འཛིན་པུ་ཏིན་གྱིས་འདི་བརྗོད་ཡ་བྱས་པ་ཡིན་ན་ད་གལ་སྲིད་ཡུ་རོ་པིན་རྒྱལ་ཁབ་དེ་ཚོ་ཨུ་རུ་སུ་དང་དེ་ཚོ་གི་དམག་ལ་འཐབ་འཛིང་བྱེད་ཡ་གི་དེ་འདྲའི་འདོད་པ་ཡོད་ན་ད་ཨུ་རུ་སུ་གི་ངོས་ནས་གྲ་སྒྲིག་ཡོད་ཟེར་ཡ་གི་དེ་འདྲའི་གི་གཏམ་བཤད་བྱས་པ་མ་ཟད། ཐེངས་འདི་གི་གནད་དོན་དང་འབྲེལ་ནས་སྲིད་འཛིན་པུ་ཏིན་གྱིས་མུ་མཐུད་ནས་བརྗོད་ཡ་བྱས་པ་ཡིན་ན། ད་ད་ལྟའི་གི་ཆ་ལ་ཡང་ཐེངས་འདི་གི་སྲིད་འཛིན་པུ་ཏིན་སྲིད་འཛིན་ཌོ་ནལ་ཊམ་གྱིས་བཏོན་པའི་གི་དོན་ཚན་28་དེ་ཚོ་ཐད་ལ་ཡང་ཡུ་རོབ་རྒྱལ་ཁབ་དེ་ཚོས་ཀྱི་གནད་དོན་དེ་ཚོ་མང་པོ་ཅིག་ཐད་ལ་ཡང་འགྱུར་ལྡོག་ཤུགས་ཆེན་བཏང་བྱས་ནས་གནད་དོན་དེ་ཚོ་ཡུ་ཁུ་རེན་གྱིས་ཨུ་རུ་སུ་གིས་ད་ཁས་ལེན་མི་ཐུབ་པ་ཅིག་བཟོས་པ་དེ་འདྲའི་གི་ཐོག་ལ་འབད་བརྩོན་ཤུགས་ཆེ་གི་བྱེད་ཀྱི་ཡོད་པ་དེ་འདྲའི་བརྒྱུད་ནས་དེ་འདྲ་བྱས་ད། ཐེངས་འདི་གི་ཞི་བའི་གི་འདུམ་འགྲིག་དེ་མེད་པ་ལམ་ལྷོང་ཡོང་མ་བཅུག་པའི་གི་ཐོག་ལ་ཤུགས་སྣོན་བྱེད་ཀྱི་ཡོད་པའི་གི་ཤུགས་སྣོན་བྱེད་ཀྱི་ཡོད་པའི་སྐོར་བརྗོད་ཡོད་ལ། དེ་གི་ཁོང་ཚོ་གི་དམིགས་ཡུལ་གཙོ་བོ་དེ་ནི་ད་ཕྱོགས་གཉིས་པོའི་གི་འདུམ་འགྲིག་ཡོང་རྒྱུ་བཀག་འགོག་བྱས་ནས་དམག་འཐབ་མུ་མཐུད་དུ་བྱེད་བཅུག་པ་དེ་དེ་ཁོ་གི་ཡུ་རོབ་པིན་རྒྱལ་ཁབ་ཚོ་གི་དམིགས་ཡུལ་ཡིན་པའི་སྐོར་བརྗོད་ཡོད་པ་མ་ཟད། ཐེངས་འདི་གི་ཞི་བའི་གི་འདུམ་འགྲིག་དེ་ལ་ལམ་ལྷོང་མ་བྱུང་བ་ཡིན་ན་ད་མཐའ་མའི་ཡུ་རོབ་རྒྱལ་ཁབ་ཚོ་གིས་ད་གནད་དོན་ཐེངས་འདི་གི་ཞི་བའི་ཞི་འགྲིག་མ་ཡོང་བ་དེ་ནི་ད་ཨུ་རུ་སུ་གིས་བྱས་ནས་ཡང་ཨུ་རུ་སུ་གིས་ད་ཅིག་བྱས་ནས་ཡིན་པའི་སྐོར་ཁག་དཀྲི་རྒྱུ་གི་དེ་འདྲ་གི་ད་དམིགས་ཡུལ་གྱི་བཟོས་ཡིན་པའི་སྐོར་སྲིད་འཛིན་པུ་ཏིན་གྱིས་འདིའི་ཐོག་ལ་གསལ་བཤད་དུ་བྱས་འདུག་ད་འདི་གི་ཆ་ལ་མདོར་ན་འདི་གི་ཆ་ལ་ད་ཐེངས་འདི་གི་ད་སྐོར་སྐྱོད་ཀྱི་ད་ཐོག་མར་སྲིད་འཛིན་ཌོ་ནལ་ཊམ་གྱིས་ཞི་བའི་གི་གྲོས་འཆར་དེ་ཚོ་མར་བཏོན། ད་འདིའི་ཆ་ལ་ད་བརྒྱུད་རིམ་ཆ་ཚང་བ་ཅིག་ཡང་ད་ལས་རིམ་ཆ་ཚང་བ་ཅིག་མཇུག་སྒྲིལ་གྱི་ཡོད་འགྲོ་བའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད་དེ། ཐེངས་འདི་གི་བརྒྱུད་རིམ་དེ་གི་ཁྲོད་ནས་དོན་འབྲས་ཐོག་མའི་དམིགས་ཡུལ་བྱས་པ་ལྟར་ཅིག་སོན་མེད་པ་རེད། ད་ཐོག་མའི་དམིགས་ཡུལ་ཡིན་ན་ཕྱོགས་གཉིས་པོའི་གི་དམག་འཐབ་དེ་ད་མཚམས་འཇོག་བྱེད་རྒྱུ་དེ་ཡིན་པ་ཡིན་ན་ཡང་ད་ད་ལྟའི་གི་ལམ་ཁའང་ད་ལྟའི་གི་བརྒྱུད་པའི་འགྲོ་བསྡད་པའི་ལམ་ཁ་དེ་ནི་ད་ཡང་དག་པའི་ལམ་ཁ་ཅིག་ཡིན་པ། དཀའ་ངལ་དེ་སེལ་བ་ལ་ཡང་དག་པ་གི་ལམ་ཁ་ཅིག་ཡིན་པ་དང་། ད་ལྟའི་དཀའ་ངལ་དེ་སེལ་བ་ལ་མུ་མཐུད་ནས་བརྒྱུད་རིམ་དེ་འདྲ་ཅིག་འགའ་ཞིག་ཏུ་བརྒྱུད་དགོས་པའི་གི་ད་ལྟའི་ཡིད་ཆེས་བྱེད་བསྡད་ཀྱི་ཡོད་པ་རེད། རྣམ་པ་ཚོ། ང་ཚོའི་འཛམ་གླིང་རྒྱལ་སྤྱི་དང་དེ་བཞིན་གྱི་རྒྱལ་ནང་གི་འཕོ་འགྱུར་གལ་ཆེན་ཁག་ལ་ང་ཚོ་མཉམ་གཅིག་ཏུ་མཉམ་སྤྱོད་བྱེད་སའི་ལེ་ཚན་འདི་ད་རིང་འདི་ཙམ་མཇུག་སྒྲིལ་སོང་། ང་ཚོ་ལེ་ཚན་རྗེས་མ་ནང་བསྐྱར་དུ་མཇལ་ཡོང་། རྣམ་པ་ཚོས་གསན་གཟིགས་གནང་བར་ཐུགས་རྗེ་གནང་།